བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་དུ་བསྒྲུབ་བྱ་51ལ་དགེ་སློང་གི་སྡོམ་པ་འབོགས་ཆོག་མཛད་སོང་། ཐམས་ཅད་ཀྱི་ང་རེ་ཐམས་ཅད་ཀྱི་ཕྱག་ཏུ་ཕྱག་གསུམ་ཕུལ་ནས། མཁན་པོས་ཐང་བཤད་ལན་གསུམ་སྔོན་དུ་འགྲོ་བས་འདུས་པ་དང་བཅས་པའི། ད་གང་ལྟར་ང་རང་ཚོ་དེ། སྟོན་པའི་བསྟན་པ་མ་ཕྱོགས་གཅིག་ནས་བསམ་བཏང་ན་ཉག་ཕྲ་བོ་ཆགས་ཡོད་རེད། ཨ་ནི་ལྷག་པར་ང་ཚོ་དེ་རྒྱ་གར་ནང་ལ་ཆ་བཞག་ན་ཞིག་ཏོག་ཙམ་ཁོ་ཉག་ཕྲ་བོ་ཆགས་ཡོད་རེད། རེད་ད་དེ་ང་ཚོ་ཚང་མ་ལོག་པའི་སེམས་ཤུགས་བསྐྱེད་ནས་ཨ་ནི། སྟོན་པའི་བསྟན་པ་འདི་དུས་ཚོད་སྙིགས་མ་འདི་འདྲ་ཅིག་ལ། བསྟན་པ་ས་དར་རྡོ་དར་ཡག་པོ་ཞིག་ཡོང་ཐུབ་ཡག་ཅིག་གི་ང་ཚོ་ཚང་མ་ལོག་གི་ལས་འགན་ཡོད་རེད་ལ། སྨོན་ལམ་འདི་འདྲ་ཞིག་བརྒྱབ་བྱས། དར་ལྕོག་ཉི་མའི་ཕུན་ཚོགས་ཀྱི་སྒོ་ནས་བསྙེན་པར་རྫོགས་པར་བྱེད་པ་ལ་ཕྱག་འཚལ་11ལ་སོགས་པ་བྱ་དགོས་པས། ཐོག་མར་སྟོན་པའི་སྐུ་གཟུགས་འདི་ལ་སྟོན་པ་དངོས་ཀྱི་འདུ་ཤེས་བཞག་ནས་ཕྱག་གསུམ་འཚལ། ཕྱག་གསུམ་འཚལ་ན། དེ་བཞིན་དུ་ལྷུང་བཟེད་ལག་ཏུ་འཆང་བའི་ཚེ་ན། ཐུབ་པས་གནང་བའི་དྲང་སྲོང་གི་སྣོད་འདིའི་ནང་ནས། ཟས་ལ་ལོངས་སྤྱོད་པ་བཞིན་དུ་ཆོས་ལ་ལོངས་སྤྱད་དེ། ཤེས་ཀྱིས་ཆོས་ཀྱིས་ཚིམ་པར་བྱ་སྙམ་པ། བསྙེན་རྫོགས་ཀྱི་སྡོམ་པ་ད་ལྟ་སྐུ་མདུན་ནས་གནང་ཡ་དེ་ཉི་མ་གསུམ་མ་རེད། རྩ་བའི་ཆ་ནས་ཉི་མ་དྲུག་ཡོད་རེད། ཡིན་ན་བགོ་བཤའ་བརྒྱབ་ནས་ད་རེས་སྔོན་ལ་ཉི་མ་གསུམ་བྱས། ཉི་མ་གསུམ་དེ་ད་རྗེས་ལ་ཕྱི་ཟླ་དང་པོའི་གི་ཟླ་མཇུག་ལ་མ་གནང་ཡ་བྱས་པ་རེད། དེ་བྱས་ད་བསྙེན་རྫོགས་ཀྱི་སྡོམ་པ་ཟེར་དེ་བསྙེན་པར་རྫོགས་པ་ཟེར་དེ་ཕྱི་ད་བསྙེན་པ་ཟེར་ན། ཉེ་བར་བསྙེན་པ་ཟེར་ན་བསྟེན་པའི་དོན་དག་ཟེར། དེ་ལ་བསྟེན་པ་ཟེར་གྱི། ང་ཚོ་བསྙེན་པ་གཏོང་ཟེར་ཟེར་ཞིག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བཀའ་སློབ་ལམ་སྟོན་མང་པོ་གནང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་སྟོན་གནང་ཡས་ཀྱི་ནང་ལོགས་ལ་ལམ་སྟོན་གང་གནང་བ་དེ། ཡང་ན་སངས་རྒྱས་ཀྱི་ཐུགས་དགོངས། ཡང་ན་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཉིད་དང་པའི་ཐག་ཉེ་ཤོས་ཀྱི་ཕར་བསྟེན་བྱེད་བཞིན་ནས། སངས་རྒྱས་ཀྱི་ཆོས་ཚུལ། ཆོས་ཀྱི་ཚུལ་ལ་ཕར་ཞུགས་བྱེད་ཅིང་ཞུགས་པ་ཡོངས་སུ་རྫོགས་པ་ཅིག་ལ་བསྙེན་པར་རྫོགས་པ་ཟེར་གྱི། ད་འདི་ན་འཛུལ་བ་ཙམ་ལ། དཔེར་ན་ང་ཚོ་བསྙེན་གནས་དང་དགེ་བསྙེན་དང་དགེ་ཚུལ་དེ་ཚོ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པ་ཟེར་གྱི་རེད། ཡིན་ན་ཞུགས་པ་ཡོངས་སུ་རྫོགས་ཡོད་མ་རེད། བྱས་ཙང་བསྙེན་པ་ཡོངས་སུ་རྫོགས་པ་དེ་ཆགས་ཀྱི་ཡོད་མ་རེད། ད་བསྙེན་རྫོགས་ཟེར་དེ་སངས་རྒྱས་ཀྱི་ཆོས་ཚུལ་ལ་ཞུགས་པ་ཡོངས་སུ་རྫོགས་པ་ཟེར་གསུངས་ཤིག་རེད། དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཧ་ལས་པའི་རྩ་ཆེན་པོ་རེད། བསྙེན་རྫོགས་ཀྱི་སྡོམ་པ་དེ་རྩ་བའི་དེ་ཆགས་ཀྱི་ཡོད་རེད། ཁ་ཐུག་ཏུ་ཞུས་པ་ཡིན་ན། ད་ལུས་དང་ངག་གི་ཉེས་པར་སྤྱོད་པ། ཉེས་སྤྱོད་མཐའ་དག་སྡོམ་གྱི་ཡིན་ཟེར། ལུས་ངག་གི་མ་རུངས་པའི་སྤྱོད་པ་ཅི་ཡང་བྱེད་ཀྱི་མེད་ཟེར་བཞིན་དམ་བཅའ་བཞག་པའི་ཐོག་ནས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ཁས་ལེན་གྱི་ཡོད་རེད། ད་དེ་འདྲ་ཅིག་ཁས་ལེན་ཐུབ་ཡ་ལ་སྔོན་ལ་དེ་གི་བློ་སྟོབས་དེ། བློ་གི་སྟོབས་སུ་འདྲ་དེ་དེ་འདྲའི་གི་ཅིག་ནུས་པ་དེ་རྙེད་ན་མ་གཏོགས་དེ་ཁས་ལེན་བྱེད་ཐུབ་ཀྱི་མ་རེད། བྱས་ཙང་དེ་ཁ་ཐུག་ཁོ་རང་ངོ་གདོང་དེ་སུ་འདྲ་ཅིག་རེད། ད་དེ་གི་ཀུན་སློང་དེ་དེ་འདྲ་བྱེད་དགོས་ཡ་དེ་ཀུན་སློང་ག་འདྲ་སེ་སླེབས་ཀྱི་ཡོད་རེད་ཟེར་ལབ་དུས་སྒང་ལ། ལུས་ངག་གི་ཉེས་སྤྱོད་མཐའ་དག་དངོས་གནས་བྱས་པ་ཡིན་ན་འཇིག་རྟེན་ཁྱིམ་པ་ཡིན་ན་སྡོམ་དགོས་ཡ་མེད་མཁན་འདྲ་ཅིག་རེད། ཁ་ཤས་ཁ་ཤས་བྱེད་དགོས་ཡ་སུ་འདྲ་དེ་འདྲ་ཡོད་རེད། དེ་ཕུགས་ལ་ད་ག་ཟེར་དགོས་རེད། ང་ཚོ་དཔེར་ན་དེང་སང་ད་དེ་འདྲ་ཞུ་ཆོག་གི་མེད་འགྲོ། རྒྱལ་ཁབ་སྟོབས་ཆེན་པོ་དེ་ཚོ་གྲས་དེ་གི་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཆེད་དུ་ཕུགས་རྒྱང་རིང་པོ་གི་ཆེད་དུ་མཚོན་ཆ་ཞེད་སྣང་ཚ་པོ་ཞེ་པོ་དེ་འདྲ་བཟོ་གི་མི་འདུག་སོ་སོ་རྒྱལ་ཁབ་སྟོབས་དང་ལྡན་པ་བཟོ་ཡ་གི་ཆེད་དུ་དཔེ་རོ་ཞེ་པོ་དེ་འདྲ་བཟོ་གི་འདུག་ད་དཔེ་མི་རབས་ནས་མི་རབས་ནས་རྒྱལ་ཁབ་སྲུང་སྐྱོབ་ཐུབ་ཡ་གི། ད་དེ་སུ་འདྲ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་ནང་ལོགས་ལ། ང་རང་ཚོ་འཇིག་རྟེན་ཁམས་ཡོངས་རྫོགས་ད་ཕུང་བར་བྱེད་མཁན་དེ་ང་རང་ཚོ་རྒྱུད་ཀྱི་ཉོན་མོངས་དེ་རེད་ཟེར། ང་ཚོའི་དགྲ་བོ་དེ་ང་རང་ཚོ་རེད། སེམས་རྒྱུད་ཀྱི་ཉོན་མོངས་དེ་རེད་ཟེར་བ་རོ། ད་ཉོན་མོངས་དེ་ལས། ཉོན་མོངས་པའི་དགྲ་བོ་དེ་ལས་རྒྱལ་བར་བྱེད་པ་ལ། ད་ཉོན་མོངས་པའི་དགྲ་བོ་དེ་དགྲ་བོ་ཞེད་སྣང་ཚ་བོ་ཚ་ཤོས་དེ་བརྩི་གི་བ་རེད། ད་འཇིག་རྟེན་ཐམས་ཅད་བརླག་པར་བྱེད་མཁན། ང་ཚོ་ཚང་མ་ཕུང་བཅུག་མཁན་དེ་ཁོ་རེད་ཟེར་བ་རོ། ང་ཚོའི་བསམ་བློ་བཏང་སྟངས་མ་འགྲིག་པ་དེ། ཅི་དེ་ལ་ཁ་གཏད་བཅག་པ་ལ་ལས་སླ་པོ་རྩ་ནས་ཡོད་མ། ད་རྩ་ནས་སོ་སོ་གིས་སོ་སོ་ལ་ཁ་གཏད་བཅག་ཡ་དེ་དཀའ་ལས་ཁག་ཤོས་རེད། ད་ང་ཚོ་ཅི་དེ་ཡིན་ཙང་། དེའི་ཆེད་དུ་སྔོན་ལ་སོ་སོ་གི་ལུས་ངག་གི་ཉེས་སྤྱོད་སྡོམ་ཡ་དེ་ནས་འགོ་བཙུགས་བྱས་ནས་ཅི་དུ་བྱས་ནས་འགྲོ་གི་ཡོད་རེད། དེ་འདྲའི་ཅིག་དཔེ་ཚུལ་ཁྲིམས་དེ་ཡག་པོ་ག་ཚོད་སྲུང་ཐུབ་པ་ཡིན་ན་རེད། ལུས་ངག་ཞི་ཞིང་དུལ་བ་དཔེ་མིག་མཐོང་ལག་ཟིན་ལ་ཕྱིར་ཉེས་དུས་སྤྱོད་པ་ཞི་ཞིང་དུལ་ཟེར་དེ། འོ་དེ་ཆགས་ཡོང་གི་ཡོད་རེད། ཐུགས་ཐག་ཞི་ཞིང་དུལ་བ། དགོངས་དག་ཉོན་མོངས་མེད་པ་ཟེར་དེ་ཚོ་རེད། ད་སླེབས་ཡོང་བ་བྱས་ཙང་དེ་ཧ་ཅང་གི་རྒྱ་ཆེན་པོ་ཅིག་ནས་གསུང་གི་ཡོད་རེད། བྱིན་གྱིས་བརླབས་པ་ཡིན་པས། འདི་ཟས་ཀྱིས་ཁེངས་པ་བཞིན་དུ་ཤེས་རྒྱུད་ཆོས་ཀྱིས་ཁེངས། འདིའི་ནང་དུ་ཟས་ལ་ལོངས་སྤྱོད་པ་བཞིན་དུ་ཆོས་ལ་ལོངས། འཇིག་རྟེན་ཁྱིམ་པ་ཟེར་ལབ་འདི་སྒང་ལ་ཅིག་ཆགས་སྡང་ཚེ་འདི་གི་དོན་དག་གཙོ་བོ་བྱེད་དགོས་མ་བྱེད་རང་བྱེད་སུ་ཆགས་དགོས། ད་དེ་ཚོ་ཚང་མ་ཕར་སྤངས་བྱས་དེ་ཚོ་བྱེད་པ་ལ་མི་ཚེ་གཅིག་གི་ནང་ལོགས་ད་དེ་ཚོ་གལ་ཆེན་པོ་ཆགས་དགོས་རེད། རེད་དེ་ད་ཚེ་རབས་ཐམས་ཅད་དུ་བདེ་བ་ཟེར་གྱི་དང་ཡང་། ད་གིན་གོང་དུ་ཞུས་པ་ནང་བཞིན་པའི་སེམས་རྒྱུད་ཀྱི་ཉོན་མོངས་པའི་དགྲ་བོ་དེ་འདུལ་ཡས་ལ་དེ་ད་སྤང་བྱ་གཙོ་བོ་ལ་བྱས། དེ་ལ་ཉེས་དམིགས་གཙོ་བོ་བལྟས་ནས་དེ་ལ་ཁ་གཏད་བཅག་མཁན་གཙོ་བོ་ཅིག་བྱས་དེ་སྒང་ལ་ཚེ་འདི་གི་ཆགས་སྡང་དང་ཚེ་འདི་གི་དགྲ་དང་གཉེན་དེ་གཙོ་བོ་ཆགས་ཡོང་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྒང་ལ་ཚེ་འདི་གི་བྱ་བ་ལ་ཁོ་ཚེ་འདི་པ་ཙམ་ཡིན་པ་དང་ཕུགས་རྒྱང་རིང་པོ་གི་དོན་དག་སྒྲུབ་སྟངས་དེ་གཞན་དག་ཅིག་ཡིན་པ། ཉོན་མོངས་པའི་ཉེས་དམིགས་མཐོང་ཡ། ད་ནང་བཞིན་ཉོན་མོངས་དེ་ཆགས་སྡང་འདུལ་བ་ཡིན་ན་མཐར་ཐུག་གི་ཞི་བ་དེ་ག་འདྲས་སུ་ཡོང་རྒྱུ་ཡོད་པ། ག་འདྲས་སུ་ཡོང་གི་ཡོད་པ་དེ་ཚོ་བྲལ་ཏེ་མཐོང་བྱེད་ཅིང་ཐར་པའི་ཕན་ཡོན་མཐོང་བྱེད་ཅིང་ནས་དེ་གི་ཀུན་སློང་དེ་གི་ཨ་ནི་རྒྱུད་བསྐུལ་བྱེད་ཅིང་ནས་གྲྭ་པ་བྱེད་དགོས་ཀྱི་རེད། བསྙེན་རྫོགས་སྡོམ་པ་ཞུ་དགོས་ཀྱི་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་བར་བསྒྲུབ་བྱ་དགེ་ཚུལ་5768་དང་དགེ་སློང་108693་ལ་སྡོམ་པ་འབོགས་ཆོག་མཛད་ཡོད་ཅིང་། དེ་རིང་གི་བསྒྲུབ་བྱའི་ནང་འབྲས་སྤུངས་སྒོ་མང་དང་རྫོང་དཀར་ཆོས་སྡེ། སྲད་རྒྱུད་གྲྭ་ཚང་། དགོན་རྩེ་དགའ་ལྡན་རབ་རྒྱས་གླིང་གི་གྲྭ་ཚང་བཅས་ཡོད་པ་རེད། གོ་སྐབས་གནང་བ་ཐུགས་རྗེ་ཆེ། ཨ་ནི་རིན་པོ་ཆེ་ལགས་ད་ལྟ་སྤྱིར་བཏང་དེ་རིང་ནས་བྱས་རྒྱལ་བ་རིན་པོ་ཆེ་མཆོག་གིས་ཉིན་གསུམ་རིང་ལ་ཡང་ད་ལྟ་དགེ་སློང་སྡོམ་པ་འབོགས་ཆོག་མཛད་ཡ་དེ་དེ་འདྲའི་གནང་ཡ་འདུག་ཨ་ནི་འདུལ་བའི་གཞུང་ནས་ཡང་དགེ་སློང་སྡོམ་པ་དེ་ལ་ག་འདྲའི་འདྲ་ཞིག་ངོས་འཛིན་གནང་གི་ཡོད་རེད། ད་ག་ནང་བཞིན་དེ་དང་འབྲེལ་ནས་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་དེ་དང་འབྲེལ་ནས་ཕྱོགས་ཡོངས་ནས་ངོ་སྤྲོད་ཞིག་གནང་རོགས་གནང་རིན་པོ་ཆེ། བསྙེན་རྫོགས་ཀྱི་སྡོམ་པ་ད་ལྟ་སྐུ་མདུན་ནས་གནང་ཡ་དེ་ཉི་མ་གསུམ་མ་རེད། རྩ་བའི་ཆ་ནས་ཉི་མ་དྲུག་ཡོད་རེད། ཡིན་ན་བགོ་བཤའ་བརྒྱབ་ནས་ད་རེས་སྔོན་ལ་ཉི་མ་གསུམ་བྱས། ཉི་མ་གསུམ་དེ་ད་རྗེས་ལ་ཕྱི་ཟླ་དང་པོའི་གི་ཟླ་མཇུག་ལ་མ་གནང་ཡ་བྱས་པ་རེད། དེ་བྱས་ད་བསྙེན་རྫོགས་ཀྱི་སྡོམ་པ་ཟེར་དེ་བསྙེན་པར་རྫོགས་པ་ཟེར་དེ་སྤྱིར་བཏང་བསྙེན་པ་ཟེར་ན་ཉེ་བར་བསྙེན་པ་ཟེར་ན་བསྟེན་པའི་དོན་དག་གསུངས། དེ་ལ་བསྟེན་པ་ཟེར་གྱི། ང་ཚོ་བསྙེན་པ་གཏོང་ཟེར་གསུངས་ཤིང་། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བཀའ་སློབ་ལམ་སྟོན་མང་པོ་གནང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་སྟོན་གནང་ཡས་ཀྱི་ནང་ལོགས་ལ་ལམ་སྟོན་གང་གནང་བ་དེ་ཡང་ན་སངས་རྒྱས་ཀྱི་ཐུགས་དགོངས་ཡང་ན་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཉིད་དང་དཔེ་ཐག་ཉེ་ཤོས་ཀྱི་ཕར་བསྟེན་བྱས་ཤིང་ནས། སངས་རྒྱས་ཀྱི་ཆོས་ཀྱི་ཚུལ་ལ་ཕར་ཞུགས་བྱས་ཤིང་ཞུགས་པ་ཡོངས་སུ་རྫོགས་པ་ཞིག་ལ་བསྙེན་པར་རྫོགས་པ་ཟེར་གྱི། ད་འདི་ན་འཛུལ་བ་ཙམ་ལ་དཔེར་ན་ང་ཚོ་བསྙེན་གནས་དང་དགེ་བསྙེན་དང་དགེ་ཚུལ་དེ་ཚོ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པ་ཟེར་གྱི་རེད། ཡིན་ན་ཞུགས་པ་ཡོངས་སུ་རྫོགས་ཡོད་མ་རེད། བྱས་ཙང་བསྙེན་པ་ཡོངས་སུ་རྫོགས་པ་དེ་ཆགས་ཀྱི་ཡོད་མ་རེད། ད་བསྙེན་རྫོགས་ཟེར་དེ་སངས་རྒྱས་ཀྱི་ཆོས་ཚུལ་ལ་ཞུགས་པ་ཡོངས་སུ་རྫོགས་པ་ཟེར་གསུངས་ཀྱི་རེད། དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཧ་ལས་པའི་རྩ་ཆེན་པོ་རེད། བསྙེན་རྫོགས་ཀྱི་སྡོམ་པ་དེ་རྩ་བའི་དེ་ཆགས་ཀྱི་ཡོད་རེད། ཁ་ཐུག་ཏུ་ཞུས་པ་ཡིན་ན་ད་ལུས་དང་ངག་གི་ཉེས་པར་སྤྱོད་པ་ཉེས་སྤྱོད་མཐའ་དག་སྡོམ་གྱི་ཡིན་ཟེར། ལུས་ངག་གི་མ་རུངས་པའི་སྤྱོད་པ་ཅི་ཡང་བྱེད་ཀྱི་མིན་ཟེར་བཞིན་དམ་བཅའ་བཞག་པའི་ཐོག་ནས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ཁས་ལེན་གྱི་ཡོད་རེད། ད་དེ་འདྲའི་ཅིག་ཁས་ལེན་ཐུབ་ཡ་ལ་སྔོན་ལ་དེ་གི་བློ་སྟོབས་དེ་བློ་གི་སྟོབས་སུ་འདྲ་དེ་དེ་འདྲའི་གི་ཅིག་ནུས་པ་དེ་རྙེད་ན་མ་གཏོགས་དེ་ཁས་ལེན་བྱེད་ཐུབ་མ་རེད། བྱས་ཙང་དེ་ཁ་ཐུག་ཁོ་རང་ངོ་གདོང་དེ་སུ་འདྲ་ཅིག་རེད། ད་དེ་གི་ཀུན་སློང་དེ་དེ་འདྲ་བྱེད་དགོས་ཡ་དེ་ཀུན་སློང་ག་འདྲས་སེ་སླེབས་ཀྱི་ཡོད་རེད་ཟེར་ལབ་དུས་སྒང་ལ། ལུས་ངག་གི་ཉེས་སྤྱོད་མཐའ་དག་དངོས་གནས་བྱས་པ་ཡིན་ན་འཇིག་རྟེན་ཁྱིམ་པ་ཡིན་ན་སྡོམ་དགོས་ཡ་མེད་མཁན་འདྲ་ཅིག་རེད། ཁ་ཤས་ཁ་ཤས་བྱེད་དགོས་ཡ་སུ་འདྲ་དེ་འདྲ་ཡོད་རེད། དེ་ཕུགས་ལ་ད་ག་ཟེར་དགོས་རེད། ང་ཚོ་དཔེར་ན་དེང་སང་ད་དེ་འདྲ་ཞུ་ཆོག་གི་མེད་འགྲོ། རྒྱལ་ཁབ་སྟོབས་ཆེན་པོ་དེ་ཚོ་གྲས་དེ་གི་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཆེད་དུ་ཕུགས་རྒྱང་རིང་པོ་གི་ཆེད་དུ་མཚོན་ཆ་ཞེད་སྣང་ཚ་པོ་ཞེ་པོ་དེ་འདྲ་བཟོ་གི་མི་འདུག་སོ་སོ་རྒྱལ་ཁབ་སྟོབས་དང་ལྡན་པ་བཟོ་ཡ་གི་ཆེད་དུ་དཔེ་རོ་ཞེ་པོ་དེ་འདྲ་བཟོ་གི་འདུག་ད་དཔེ་མི་རབས་ནས་མི་རབས་ནས་རྒྱལ་ཁབ་སྲུང་སྐྱོབ་ཐུབ་ཡ་གི། ད་དེ་སུ་འདྲ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་ནང་ལོགས་ལ། ང་རང་ཚོ་འཇིག་རྟེན་ཁམས་ཡོངས་རྫོགས་ད་ཕུང་བར་བྱེད་མཁན་དེ་ང་རང་ཚོ་རྒྱུད་ཀྱི་ཉོན་མོངས་དེ་རེད་ཟེར། ང་ཚོའི་དགྲ་བོ་དེ་ང་རང་ཚོ་རེད། སེམས་རྒྱུད་ཀྱི་ཉོན་མོངས་དེ་རེད་ཟེར་གྱི་ཡོད་རེད། ད་ཉོན་མོངས་དེ་ལས་ཉོན་མོངས་པའི་དགྲ་བོ་དེ་ལས་རྒྱལ་བར་བྱེད་པ་ལ་ད་ཉོན་མོངས་པའི་དགྲ་བོ་དེ་དགྲ་བོ་ཞེད་སྣང་ཚ་པོ་ཚ་ཤོས་དེ་བརྩི་གི་ཡོད་རེད། ད་འཇིག་རྟེན་ཐམས་ཅད་བརླག་པར་བྱེད་མཁན་ང་ཚོ་ཚང་མ་ཕུང་བཅུག་མཁན་དེ་ཁོ་རེད་ཟེར་གྱི་ཡོད་རེད། ང་ཚོའི་བསམ་བློ་བཏང་སྟངས་མ་འགྲིག་པ་དེ། བྱས་ཙང་དེ་ལ་ཁ་གཏད་བཅག་པ་ལ་ལས་སླ་པོ་རྩ་ནས་ཡོད་མ་རེད། རྩ་ནས་སོ་སོ་གིས་སོ་སོ་ལ་ཁ་གཏད་བཅག་ཡ་དེ་དཀའ་ལས་ཁག་ཤོས་རེད། ད་ང་ཚོ་བྱས་ཙང་དེ་ཡིན་ཙང་དེའི་ཆེད་དུ་སྔོན་ལ་སོ་སོ་གི་ལུས་ངག་གི་ཉེས་སྤྱོད་སྡོམ་ཡ་དེ་ནས་འགོ་བཙུགས་བྱས་བྱས་ནས་བྱས་ཙང་འདུག་སེ་བྱས་བྱས་ནས་འགྲོ་གི་ཡོད་རེད། དེ་འདྲའི་ཅིག་དཔེ་ཚུལ་ཁྲིམས་དེ་ཡག་པོ་ག་ཚོད་སྲུང་ཐུབ་པ་ཡིན་ན་རེད། ལུས་ངག་ཞི་ཞིང་དུལ་བ་དཔེ་མིག་མཐོང་ལག་ཟིན་ལ་ཕྱི་རུ་ཉེས་སྤྱོད་པ་ཞི་ཞིང་དུལ་ཟེར་དེ། འོ་དེ་ཆགས་ཡོང་གི་ཡོད་རེད། ཐོས་རྟགས་ཞི་ཞིང་དུལ་བ་སྒོམ་རྟགས་ཉོན་མོངས་མེད་པ་ཟེར་དེ་ཚོ་རེད། ད་སླེབས་ཡོང་བྱས་ཙང་དེ་ཧ་ཅང་གི་རྒྱ་ཆེན་པོ་ཅིག་ནས་གསུང་གི་ཡོད་རེད་ལགས། ད་འདི་དྲི་བ་འདི་མ་རེད། ལགས་སོ། རིན་པོ་ཆེ་ལགས། ད་དེ་རིང་ཡིན་བསྙེན་རྫོགས་ཀྱི་སྡོམ་པ་འབོགས་ཆོག་མཛད་རྒྱུ་དེ་ནང་ལ་ཡང་དགེ་འདུན་པ་ག་ཚོད་ཙམ་ཡོད་རེད། ཨ་ནི་ དེ། སྤྱིར་བཏང་བསྒྲུབ་བྱ་གི་གྲངས་ཀ་འདི་ད་ང་ཚོ་སྐབས་སོ་སོ་སོ་ལ་སྐུ་མདུན་ནས་ག་ཚོད་ག་ཚོད་ཅིག་གནང་ཡག་གི་བཞེད་པ་དང་ག་ཚོད་ཅིག་ད་མཛད་ཁོངས་ལ་མཇལ་བྱས་བྱས་ནས་འདུག་སེ་གོ་སྒྲིག་ཞུ་གི་ཡོད་རེད། སྔས་མ་ང་ཚོ་ད་ང་2008ནས་ཞབས་ཕྱི་བཅར་བ་རེད། དེ་དུས་སྒང་ལ་ད་ཉི་མ་གཅིག་ལ་90ལྷག་ཙམ་དེ་འདྲ་འགྲོ་གི་ཡོད་རེད། དེ་བྱས་དུས་ཧ་ལམ་ཞོགས་ཀས་ནས་བཟུང་སྟེ་ཉིན་གུང་རྒྱབ་ཆུ་ཚོད་3པ་བར་དུ་འགོར་འགྲོ་གི་རེད། ཆུ་ཚོད་3པ་གཅིག་བར། ད་དེང་སང་དེ་རྗེས་ལ་མར་ཉུང་ཉུང་བཏང་བྱས་བྱས་ནས་ད་ལྟའི་ཆ་ལ་སྐུ་མདུན་ད་བཞུགས་ས་བཞུགས་ཁྲི་གཅིག་སྒང་ལ་མུ་མཐུད་ནས་བཞུགས་ཡས་དེ་ཆུ་ཚོད་3-4དེ་འདྲ་བཞུགས་དགོས་དུས་སྒང་ལ་ཏོག་སྐུ་མཉེལ་པོ་ཡོང་གི་ཡོད་རེད་བ། བྱས་ཙང་ད་ནང་ཞུ་བ་ཆུ་ཚོད་8པ་ཙམ་ཕེབས་པ་རེད། ཆུ་ཚོད་12ཙམ་བར་དུ་བཞུགས་དགོས་ཁེལ་སོང་། ད་རེས་བསྒྲུབ་བྱ་དེ་51ཡོད་རེད། ཡིན་ན་ལས་ཀྱི་ཆོ་ག་བཅོ་ཡས་ད་དེ་འདྲ་བྱས་བྱས་ནས་དུས་ཚོད་དེ་འདྲ་ཅིག་འགོར་འགྲོ་གི་འདུག་རྩ་བའི་ད་རེས་ཀྱི་ད་ཐེངས་ཀྱི་བསྙེན་རྫོགས་ཀྱི་སྡོམ་པ་སྒྲུབ་ཡ་དེ་ལ་ཉི་མ་དྲུག་གི་རིང་ལ་ཡིན་དུས་སྒང་ལ་བསྒྲུབ་བྱ་མང་པོ་ཡོད་རེད། ཡིན་ན་ཚང་མ་ཚུད་ཐུབ་ཡ་མི་འདུག་ག་ས་ག་ནས་ད་གྲྭ་ཚང་སོ་སོ་ཁོངས་ནས་ཕེབས་ཀྱི་ཡོད་རེད། གཙོ་བོ་དེ་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཟེར་བྱས་ནས། ཁྱིམ་ལ་གནས་པ་ལ་སྐྱོན་དུ་ལྟ་ཡ་དང་། ད་འཇིག་རྟེན་ཁྱིམ་པ་ཟེར་ལབ་པ་ཡིན་ན་ད་ཁྱིམ་གྱི་བྱ་བ་མང་པོ་ཅིག་མ་བྱས་རང་བྱས་རེད། ཕ་མའི་ཞབས་ཞུ་དགོས་རེད། ནང་མི་བདག་པོ་རྒྱག་དགོས་རེད། སྤུ་གུ་བདག་པོ་རྒྱག་དགོས་རེད། ད་དེའི་ཆེད་དུ་ཉིན་རེ་ཉིན་རེ་གི་ད་བྱ་བ་བྱེད་དགོས་ཡ་མང་པོ་ཡོད་རེད་བ། ད་དེའི་ནང་ལ་ཁོ་དེ་ཁོ་ཅིག་རོ། མ་བྱས་རང་བྱས་སུ་ནི་ཕྱིར། དེ་ཙམ་དུ་མ་ཟད་པའི་འཇིག་རྟེན་ཁྱིམ་པ་ཟེར་ལབ་འདི་སྒང་ལ་ཅིག་ཆགས་སྡང་ཚེ་འདི་གི་དོན་དག་གཙོ་བོ་བྱེད་དགོས་མ་བྱས་རང་བྱས་སུ་ནི་ཆགས་དགོས་རེད། ད་དེ་ཚོ་ཚང་མ་ཕར་སྤངས་བྱས་དེ་ཚོ་བྱེད་པ་ལ་མི་ཚེ་གཅིག་གི་ནང་ལོགས་ད་དེ་ཚོ་གལ་ཆེན་པོ་ཆགས་དགོས་རེད། རེད་དེ་ད་ཚེ་རབས་ཐམས་ཅད་དུ་བདེ་བ་ཟེར་གྱི་དང་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་པའི་སེམས་རྒྱུད་ཀྱི་ཉོན་མོངས་པའི་དགྲ་བོ་དེ་འདུལ་ཡ་ལ་དེ་ད་སྤང་བྱ་གཙོ་བོ་ལ་བྱས། དེ་ལ་ཉེས་དམིགས་གཙོ་བོ་བལྟས་ནས་དེ་ལ་ཁ་གཏད་བཅག་མཁན་གཙོ་བོ་ཅིག་བྱས་དེ་སྒང་ལ་ཚེ་འདི་གི་ཆགས་སྡང་དང་ཚེ་འདི་གི་དགྲ་དང་གཉེན་དེ་གཙོ་བོ་ཆགས་ཡོང་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྒང་ལ་ཚེ་འདི་གི་བྱ་བ་ལ་ཁོ་ཚེ་འདི་པ་ཙམ་ཡིན་པ་དང་ཕུགས་རྒྱང་རིང་པོ་གི་དོན་དག་སྒྲུབ་སྟངས་དེ་གཞན་དག་ཅིག་ཡིན་པ། ཉོན་མོངས་པའི་ཉེས་དམིགས་མཐོང་ཡ། ད་ག་ནང་བཞིན་ཉོན་མོངས་དེ་ཆགས་སྡང་འདུལ་བ་ཡིན་ན་མཐར་ཐུག་གི་ཞི་བ་དེ་ག་འདྲས་སུ་ཡོང་རྒྱུ་ཡོད་པ། ག་འདྲས་སུ་ཡོང་གི་ཡོད་པ་དེ་ཚོ་བྲལ་ཏེ་མཐོང་བྱེད་བཞིན་ཐར་པའི་ཕན་ཡོན་མཐོང་བྱེད་བཞིན་ནས་དེ་གི་ཀུན་སློང་དེ་གི་ཨ་ནི་རྒྱུད་བསྐུལ་བྱེད་བཞིན་ནས་གྲྭ་པ་བྱེད་དགོས་ཀྱི་རེད། བསྙེན་རྫོགས་སྡོམ་པ་ཞུ་དགོས་ཀྱི་རེད། དེ་བཞིན་དེ་རིང་དགེ་བསྙེན་གྱི་སྡོམ་པ་བཞེས་མཁན་གྱི་དགེ་འདུན་པ་ཁག་ཅིག་ལ་ཡང་༸གོང་ས་༸རྒྱལ་བ་རིན་པོ་ཆེའི་དྲུང་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས་པ་ཚོར་བ་ཅི་ཡོད་བཅར་འདྲི་ཞུས་པ་ཅིག་གཤམ་ལ་གཟིགས་རོགས་གནང་། འདི་ལ་རྒན་ལགས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནི་དེ་རིང་རྒྱལ་བ་རིན་པོ་ཆེའི་དྲུང་ནས་ནི་སྐལ་བ་བཟང་པོའི་ཐོག་ནས་ནི་དགེ་སློང་གི་སྡོམ་པ་ཞུ་ཡ་དེ་དེ་འདྲ་གནང་ཡོད་རེད། དེ་ཡིན་ཙང་དེ་རིང་ཚོར་བ་ག་འདྲ་འདུག་ད་ག་ནང་བཞིན་མ་འོངས་པ་ད་ལྟ་དགེ་སློང་གི་སྡོམ་པ་དེ་ཚུལ་བཞིན་སྐྱོང་ཡ་དང་དེ་གི་ཐད་དུ་དམ་བཅའ་དང་དེ་འདྲ་ག་རེ་བཞག་ཡོད་ན། ཨ་ལས་དམ་བཅའ་ད་དཔེ་མང་པོ་བཞག་ཡོད། ད་སོ་སོ་ལས་ལབ་ན་ལབ་མ་ཚུགས་ཤིག་དཔེ་ད་སོ་སོའི་ལུས་ལ་དགེ་སློང་གི་སྡོམ་པ་སྒྲུབ་ཡ་གི་གོ་སྐབས་རག་པ་དེ་ལ་དཔེ་ནང་ངོ་མའི་ཚེ་དང་དེ་སྐྱེ་བ་དཔེ་ད་ཁ་ལོ་སྐྱེ་བ་ནས་སྐྱེ་བ་སོ་སོའི་མི་ཚེ་ལ་ཕན་ཡ་དང་ཨ་ནི་ད་ཁ་ལོ་ལུས་ལ་ཨ་ནི་ད་དགེ་སློང་གི་སྡོམ་པ་ལ་ཡ་ད་ང་ཚོ་བསམ་བློ་མང་པོ་བཏང་ནས་སྒྲུབ་དགོས་རང་འདི་གི་ད་སོ་སོ་གོ་སྐབས་ཆེན་པོ་དེ་ད་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་ར་གསར་པའི་ནང་ལ་གྲུབ་ཡ། ཨ་ནི་སྐུ་མདུན་ད་ལྟ་དགུང་ལོ་ཨ་ནི་མཐོན་པོ་ལ་ཡར་ཕེབས་བསྡད་དེ་གོ་སྐབས་དེ་འདྲ་བཟང་པོ་རག་ཡ་དེ་ང་རང་ལ་སྐྱེ་བ་དཔེ་ད་ཁ་ལོ་རེད། མི་ཚེ་ནང་ཚོར་བ་དཔེ་མ་འདྲ་བ་ཞིག་འདུག་ཨ་ནི་སྐུ་མདུན་ཕྱག་ནས་ད་དགེ་སློང་གི་སྡོམ་པ་སྒྲུབ་ཡ་རག་ཡ་དེ་གོ་སྐབས་དེ་ད་བཟང་པོ་དེ་བརྒྱུད་ནས་ཨ་ནི་དགེ་སློང་གི་སྡོམ་པ་དེ་དེ་རིང་གྲུབ་ཡིན་ར། ཨ་ནི་མི་ཚེ་ནང་ལོགས་ལ་ད་སོ་སོ་གི་ཞག་ལ་ན་ཉི་མ་ལ་ན་ད་དེ་དུས་དེ་ཨ་ནི་ཉི་མ་བཟང་པོ་འགྲོ་བཞིན་ཡིན། ཨ་ནི་ང་རང་འདྲ་བོ་ཆ་བཞག་ན་ད་གདན་ས་ལ་ཨ་ནི་བསླབ་པ་སློབ་གཉེར་བྱས་ནས་ལོ་15ཙམ་འགྲོ་གི་ཡོད། ཨ་ནི་དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་རང་ལ་སློབ་སྦྱོང་བྱས་ཡིན། ཨ་ནི་ང་རང་གི་ཕ་ཡུལ་འདྲ་བོ་ཆ་བཞག་ན་ལ་དྭགས་ཟངས་དཀར་ནས་ཡིན། ཨ་ནི་ཟངས་དཀར་ནས་ཚུར་སླེབས། ད་སོ་སོ་ཟངས་དཀར་ལ་ད་ལོ་ཟངས་དཀར་ལ་ཨ་ནི་སྐུ་མདུན་ཡར་ཕེབས་ཏེ་སོ་སོ་མཇལ་ཡ་ད་རག་ཡིན་ན་ཡང་ད་ལོ་ཨ་ནི་གདན་ས་ཆེན་པོ་ལ་ཕེབས་ཏེ་ཨ་ནི་དགེ་སློང་གི་སྡོམ་པ་སྒྲུབ་ཡ་གི་གོ་སྐབས་རག་པ་འདི་ལ་དཔེ་ཚོར་བ་སྐྱིད་པོ་འདུག་མ་དེ་ལ་རྒན་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་རྒན་ལགས་ངོ་སྤྲོད་ཞིག་དང་ད་ག་ནང་བཞིན་དེ་རིང་ད་ལྟ་རྒྱལ་བ་རིན་པོ་ཆེ་དྲུང་ནས་དགེ་སློང་གི་སྡོམ་པ་བཞེས་ནས་ཨ་ནི་དམིགས་བསལ་ཚོར་བ་འདྲ་ག་རེ་འདུག་ཨ་ནི་མ་འོངས་པ་ལ་ཡང་རྒན་ལགས་ཀྱིས་ད་དམ་བཅའ་འདྲ་དང་དེ་འདྲས་ག་རེ་བཞག་ཡོད་པས་ག་འདྲ་ཡིན། འོ་ད་དེ་རིང་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཕར་རོ་ཨ་ནི་དགེ་སློང་གི་ད་སྡོམ་པ་རག་པ་དེ་སོ་སོ་ལ་ཞེ་པོ་སྐལ་བ་ཆེན་པོ་ཨ་ནི་བསོད་ནམས་ཆེན་པོ་ཚོར་གི་འདུག་རོ། ཡིན་ན་སེམས་པ་དགའ་བོ་ཞེ་པོ་འདུག་ད་དགེ་སློང་སྒྲུབ་ཡ་རག་ནས་ཨ་ནི་ཕྱིན་ཆད་ཀྱི་སྡོམ་པ་དཔེ་ཡག་པོ་སྲུང་དགོས་བསམ་ནས་འདི་དམ་བཅའ་ཡག་པོ་ཞིག་བྱས་ཡོད་རོ། དེ་མི་ཡག་པོ་ཞིག་གྱུར་ཡ་རོ། སོ་སོ་སེམས་པ་བཟང་པོ་བྱས་ད་